རེད། གསན་མཁན་ལྷན་རྒྱས། མཚམས་འདི་ནས་ཡིན་གྱི་ན་རྒྱལ་སྤྱིའི་པེ་ཡུན་འཛིན་གྲྭ་སྙན་ངག་ཕ་ཁྱིམ་ནང་མི་ཡུལ་དུ་བལྟམས་ནས་ལོ་འཁོར་6་ལོན་པའི་མཛད་སྒོའི་དུས་སྟོན་སྟེང་དགེ་རྒན་ཆེན་མོ་དྲང་སྲོང་ལགས་ཀྱིས་སྙན་ངག་འབྲི་ཚུལ་ཐད་ཀྱི་གོ་རིམ་ཞེས་པ་རྨང་གཞིར་བཞག་ནས་གསུང་བཤད་གནང་རྒྱུ་རེད། ཡ། དེ་རིང་ཡིན་ན། སྙན་ངག་གི་ཕ་ཁྱིམ་ཞེས་པའི་ཕ་ཡུལ་ཁ་བ་རི་བའི། ཕ་སྐད་ངག་རིག་འབུམ་གྱི་དོ་ར་འདི་ཉིད། ཕ་ནོར་བཅུ་ཕྲག་རིག་པའི་དཔལ་དུ་གྲུབ་ནས། ཕ་ཡུལ་གངས་ལྗོངས་མཛེས་པའི་རྒྱན་དུ་བཞད་ནས། ཕ་མའི་སྤྲེལ་སྲིན་བརྒྱུད་པའི་སྟོབས་སུ་སྨིན་ནས། ཏག་ཏག་མི་ལོ་6་འཁོར་བའི། ཕ་ཁྱིམ་ལེགས་པར་འཁྲུངས་པའི་འཁྲུངས་སྐར་གྱི་ཉིན་མོ། ཕ་ཁྱིམ་ལེགས་པར་འགྲུབ་པའི་འགྲུབ་སྟོན་གྱི་ཉིན་མོ། ཕ་ཁྱིམ་སྦྲ་ནག་ཕུབ་པའི་སྦྲ་སྟོན་གྱི་ཉིན་མོ། ཕ་ཁྱིམ་གླིང་ག་བཞེངས་པའི་མཛད་སྒོ་ཡི་ཉིན་མོ་འདིར། ཕ་སྤྲེལ་རྒོད་གཅིག་དང་མ་ཡུམ་སྤྲ་མོ་གཅིག་གི་ཤ་ཁྲག་ལས་མཆེད་པའི་ཕ་ཡུལ་གངས་ཅན་སྤྱི་དང་བྱེ་བྲག་ཕ་ཁྱིམ་གླིང་ག་འདིར་ལྷན་འཛོམས་བྱུང་བའི། ད་རིགས་མཐུན་སྤུན་ཟླ་མིང་སྲིང་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཡིན་ན། རྒྱལ་སྤྱིའི་པེན་འཛིན་གྲྭ་ཟེར་གོ་ནོ་གི་ད་སྙན་ངག་གི་ཕ་ཁྱིམ་འདི་ཉིད་མི་ཡུལ་དུ་འཚར་ལོངས་བྱུང་ནས་མི་ལོ་6་ཙམ་འཁོར་བའི་བཀྲ་ཤིས་པའི་མཛད་སྒོ། ངག་རིག་སྨྲ་བའི་བཞད་སྒྲ་ཟེར་གོ་ནོ་གི་ད་མཛད་རིམ་འདིའི་སྟེང་ལ་དངོས་སུ་ཞུགས་ཡོད་པའི། དགུང་ལོ་80་སོན་པའི་སློབ་དཔོན་དམ་པ་རྒན་བསམ་གཏན་རྣམ་རྒྱལ་མཆོག་དང་རྫ་ཚེ་རིང་བཀྲ་ཤིས། ཆབ་བྲག་ལྷ་མོ་སྐྱབས། གཉན་ཆེན་དང་ཨ་རིག་དགེ་མཐོང་སོགས་མཁས་དབང་རྣམ་པ་ཡོངས་དང་། སྒྱུ་རྩལ་བ་མགོ་ལོག་ཟླ་བ་ཐར་དང་བོད་ཀྱི་གླུ་བ་ཤེར་བསྟན་སོགས་འདིར་ཕེབས་པའི། འཛམ་གླིང་ཡུལ་གྲུ་གང་སར་བཞུགས་པའི་བོད་ཀྱི་གླུ་གར་སྒྱུ་རྩལ་བ་རྣམ་པ་དང་མ་ཟད། རླབས་ཆེན་གྱི་ཞབས་བཞག་འདི་ཉིད་གཙོ་སྒྲུབ་གནང་མཁན་གྱི་བོད་ཀྱི་སྙན་ངག་པ་ཆེན་པོ་རྒན་འབའ་སྲས་ལགས་དང་ཐེངས་འདིའི་གདན་ཞུའི་མདོ་འཛིན་པ་བསོད་ནམས་རྒྱལ། ཕ་ཁྱིམ་གླིང་གའི་མདོ་འཛིན་མ་ཆུང་ལ་སྒྲོལ་མ་སོགས། འགན་འཛིན་ལས་སྒྲུབ་མི་སྣ་ཡོངས་ལ་ཡང་འདི་ལྟར་ཕུན་སུམ་ཚོགས་པའི་མཛད་རིམ་གཡུར་དུ་ཟ་བ་ཞིག་སྐུད་མེད་དྲ་ལམ་བརྒྱུད་དེ། ལེགས་པར་སྤེལ་བ་ལ། ཅིག་ད་འདི་ལྟར་འཛམ་གླིང་གི་འཛིན་མའི་ཁྱོན་ཡོངས་ཀྱི་མཁའ་དབྱིངས་ནས་ཆབས་ཅིག་ཏུ་འདི་ལྟར་ལེགས་པར་སྤེལ་བ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་གི་གུས་པ་རང་ཉིད་ཡིན་གྱི་ན་ད་ལྟ་ཅིག་བྱ་བ་ཕྲན་བུ་ཟིག་གི་དབང་གིས། ད་མན་ཇུའི་མི་རིགས་ཀྱི་ཕ་ས་དེ་ད་བྱང་ཤར་གྱི་མཐའ་མཚམས་ཟིག་ན། ཡང་ཅིག་གནས་སྐབས་ཀྱི་འོ་ད་ཉི་མ་ཆ་རེ་འདི་ན་ཡང་བྱ་བ་གཞན་ཟིག་གི་དབང་གིས་བསྡད་ཡོད་ནི་དེ་མོ་ཟིག་ཡིན། དེ་མོ་གི་སྐབས་ཟིག་ག་ད་ཁར་ཉིན་ཟིག་ག་ཁའི་ཉིན་པར་ཡིན། ད་འདི་རྒན་འབའ་སྲས་ལགས་ཀྱིས་ད་ཅིག་སྙན་ངག་སྦྱོང་ཚུལ་གྱི་གོ་རིམ་ཟེར་གོ་ནོ་འདི་མོ་ཟིག་གི་ལ་ཁ་ནས། འོ་ད་ངས་འདི་ནང་གཏམ་བཤད་ཟིག་ག་མདོར་བསྡུས་ཟིག་ཡེད་དགོས་གི་ཟེར་དེ་མོ་གི་དེ་གི་འོ་གསུང་ཟིག་སྤེལ་ཞིང་། འོ་ད་དེ་དག་དེ་ལ་ཁ་ནས། རང་ཉིད་ཡིན་ན་ར་ཡང་ཅིག་ད་ད་ལྟ་ཅིག་བྱ་བ་གཞན་རེ་གི་དབང་གིས་ཅིག་གྲ་སྒྲིག་བྱེད་རྒྱུ་ར་དེ་མོ་གི་ལ་ཁ། ཁོམ་པ་འདྲ་བོ་མེད་གི་ར། ཡིན་ན་ཡང་ཁོང་གིས་འདི་ལྟ་བུ་གི་འོ་ད་ཞབས་བཞག་རྒྱ་ཆེན་པོ་ཟིག་ང་ཚོའི་བོད་ཀྱི་རིག་གཞུང་ལ་འདི་མོ་གི་ཞབས་ཕྱིའི་ལས་རིགས་ཕུན་སུམ་ཚོགས་པ་ཟིག་སྒྲུབ་གི་ཡོད་ནོ་འདི་དག་འདི་དགའ་བསུའི་རྣམ་འགྱུར་ཙམ་ཟིག་གི་ལ་ཁ་ནས་གུས་པ་རང་ཉིད་ཀྱིས་ཁས་ལེན་ཞུ་བ་ཡིན། ཡིན་ན་ཡང་ཅིག་ད་རང་ཉིད་ཡིན་ན་ཅིག་ད་གཞན་ན་ཕར་སྐོར་འདི་ལས་སློབ་གསོ་གཏོང་རྒྱུ་ཡོད་ནོ་དེ་མོ་གི་ཚད་གཞི་མཐོན་པོ་ཟིག་རྩ་བ་ཉིད་ནས་ཡོད་ནི་མ་རེད། ཡིན་ན་ར་ད་རང་ཉིད་ཀྱིས་ཅིག་འདི་ལྟ་བུ་གི་ཅིག་སྐུལ་མ་འདི་དག་ནི་མ་ལྡོག་ཙམ་དུ། ད་རང་ཉིད་ཀྱི་ཅིག་ཉམས་མྱོང་ཕྲན་བུ་ཙམ་ཟིག་ཟེར་གོ་ནི་ར་དེ་མོ་གི་སྐོར་ནས། ད་ཅིག་མདོར་བསྡུས་ཙམ་ཟིག་བཤད་ན། ད་ང་རང་ཉིད་ཡིན་ན་ཅིག་མི་ལོ་20་ཙམ་ཟིག་གི་ཡར་སྔོན་ནས་བཟུང་སྟེ། ད་སྙན་ངག་གི་གཞུང་འདི་དག་འདི་ཅིག་སློབ་སྦྱོང་བྱས་ནས། ད་ཅིག་ཨ་མདོ་བླ་བྲང་ཕྱོགས་ནས་དགེ་བའི་བཤེས་གཉེན་དུ་མ་ཟིག་བསྟེན་ནས། དེ་ལས་སྙན་ངག་གི་གཞུང་ལུགས་འདི་དག་འདི་ཅིག་སྦྱོང་བ་ཡིན་ནས། དེའི་སྔོན་ནས་བཟུང་སྟེ་རང་ཉིད་ཡིན་ན་ཡང་ཅིག་རང་ཉིད་ཀྱི་དགའ་ཕྱོགས་འདྲ་བོ་གི་དཔེ་ལྟ་ཡེད་རྒྱུ་དེ་ཧ་ཅང་གི་དེ་གི་ཅིག་དགའ་སྤྲོ་ཆེ་ནས་དེ་མོ་ཟིག་རེད། དེའི་དགའ་སྤྲོ་དེའི་ཁྲོད་ནས་ཡང་ཅིག་དུས་ཚོད་མི་ཉུང་བ་ཟིག་དཔེ་ལྟ་ཡ་བེད་སྤྱོད་བྱས་ད་ལས། ད་ཅིག་དཔེ་ལྟ་གི་ཁྲོད་ནས་ཅིག་གཞུང་ལུགས་མང་པོ་ཟིག་མཐོང་སོང་། དེར་མ་ཟད་ཅིག་ད་སྙན་ངག་གི་གཞུང་ལུགས་འདི་ཚོ་ཐམས་ཅད་ཐོག་མར་དེ་ག་ཅིག་འཆད་ཁྲིད་དྲ་འདི་མོ་གི་སྐལ་བ་མ་ལྡན་ནས་སྔ་ནས་དཔེ་ཆ་ཟིག་དེ་ག་ཉོ་རྒྱུ་རག་སོང་། ད་དེའི་སྐབས་སུ་ཡིན་གྱི་ན་ང་རང་གི་ཕ་རྒྱུད་ཡིན་གྱི་ན་འགྲིམ་འགྲུལ་དྲ་འདི་ཧ་ཅང་གི་སྟབས་མི་བདེ་ས་དེ་མོ་གི་ཅིག་ས་ཁུག་ལུང་ཁུག་ཟིག་རེད། དེའི་སྐབས་སུ་ཡིན་གྱི་ན་ལྷག་པར་དུ་ཅིག་འགྲིམ་འགྲུལ་སྟབས་མི་བདེ་བ་དེ་མོ་ཟིག་རེད་དྲ། ཡིན་ན་ཡང་ཅིག་སྙན་ངག་གི་གཞུང་རེ་དེ་གི་རང་གི་ལག་ཏུ་སོན་སོང་། དེའི་སྐབས་སུ་ད་རང་ཉིད་བཟོ་ཡིན་གྱི་ན་ཧ་ཅང་གི་དགའ་སྤྲོ་ཆེན་པོ་ཟིག་གི་སྒོ་ནས་ཅིག་དེའི་ད་གི་ཅིག་མགོ་མཇུག་བར་གསུམ་མི་ཉུང་བ་ཟིག་ག་ཅིག་ད་ཐོག་མར་ཅིག་འཆད་ཁྲིད་ཀྱི་སྐལ་བ་མ་ལྡན་ན་ར་རང་ཉིད་ཀྱི་དཔེ་ཀློག་བྱས་པ་ཡིན། དཔེ་ཀློག་དེ་དག་དེའི་ཁྲོད་ནས་ད་ཅིག་ནང་དོན་ཡང་ཅིག་གོ་སླ་བོ་ཡོད་པ་གི་རྣམ་པ་འདྲ་བོ་དེ་མོ་ཟིག་གི་མཐོང་ཚུལ་བྱུང་སོང་། དེ་མོ་ཟིག་གི་མཐོང་ཚུལ་གི་ཁྲོད་ནས་ཅིག་རང་སྦྱོང་འདྲ་བོ་གི་ལམ་ནས་དཔེ་བརྗོད་ཡང་རིམ་པ་ཆ་རེ་སྤེལ་བ་ཡིན། ད་དེ་དུས་བྲིས་ནོ་གི་དཔེ་བརྗོད་ཡིན་ན་ཡང་ཅིག་ལེའུ་གཉིས་པ་གི་ནང་གི་དེ་གི་ཅིག་རང་བཞིན་བརྗོད་པ་དང་དཔེ་རྒྱན་ལ་སོགས་པ་གི་ལེའུ་གཉིས་པའི་དཔེ་བརྗོད་ཁ་ཤས་རེ་དང་། དེ་ནས་ཅིག་ལེའུ་གསུམ་པ་གི་གབ་ཚིག་གི་རྒྱན་ལ་སོགས་པ། ད་འདི་མོ་རེ་དང་། དེ་ནས་ཡང་ཅིག་གཞན་ཡང་ད་ལེའུ་དང་པོ་གི་ཁོངས་གཏོགས་འདྲ་འདྲ་འདི་མོ་གི་ཅིག་ཆ་རེ་ལྟ་བུར་ཡིན་ན་ར་ཡང་ཅིག་རང་གི་དེའི་སྐབས་སུ་བྲིས་ནོ་གི་མ་ཕྱི་འདྲ་འདྲ། ད་རང་ཡིན་ན་ཡང་ཅིག་ལྷག་དོན་ནས་འདི་མོ་རེད། འདི་མོ་ཡ་ད་གི་རང་ཉིད་ཀྱི་ཕྱིར་འཁོར་རེ་ད་ལས་བལྟས་ན། ད་ཅིག་རང་ཉིད་ཀྱི་དཔེ་ཁྲིད་ལ་སོགས་པ་མ་ཞུགས་ནས་སྔ་ན་ཅིག་འདི་མོ་ཕྲན་བུ་རེ་འབྲི་ཐུབ་སོང་ནོ་འདི་ད་ཆི་ཟིག་རེད་ཟེར་བཏང་ན་ཅིག་དེ་ནས་ཅིག་དངོས་སུ་སྙན་ངག་གི་གཞུང་འདི་དག་འདི་སློབ་སྦྱོང་གི་གོ་སྐབས་མ་ཡོད་ནས་སྔོན་ནས་བཟུང་སྟེ་རང་ཉིད་ཀྱི་ཅིག་དཔེ་ཀློག་གཞན་དང་གཞན་ཡེད་གི་བསྡད་ནོ་གི་གོ་བ་ཟིག་ག་ཙི་གེ་ཟིག་ཆགས་ཡོད་ནོ་ར། དེ་ནས་ཅིག་ད་སྙན་ངག་གི་འགྲོ་སྟངས་ཀྱི་ཆ་ཡིན་ན་ཡང་ཅིག་ད་གང་ལ་གང་འཚམ་གི་གོ་བ་ཕྲན་བུ་ཙམ་རེ་ཆགས་ཐུབ་ཡོད་པ་དེ་མོ་ཟིག་གི་དེ་གི་རྒྱུ་མཚན་ཡོད་གི་བསམ་གི། དེ་ཡིན་དང་ན་ད་རང་ཉིད་ཡིན་གྱི་ན་ཅིག་རྣམ་དཔྱོད་དང་ལྡན་པ་བརྩོན་འགྲུས་དང་ལྡན་པ་དེ་མོ་ཟིག་རྩ་བ་ཉིད་ནས་ཡིན་མ་རེད། ད་རང་ཉིད་ལས་ལྷག་པའི་དེ་གི་རྣམ་དཔྱོད་དང་ལྡན་པ་ཟིག་གི་དབང་དུ་བཏང་ན། དེ་ཡི་དེ་ལས་ཐོག་མར་ཅིག་དཔེ་ཆ་གཞན་དང་གཞན་དེ་དཔེ་ལྟས་མི་ཉུང་བ་ཟིག་ཡེད་ཐུབ་ན། ད་གཟོད་དེའི་ཁྲོད་ནས་ཅིག་གོ་རིམ་དེ་བརྒྱུད་ལས་ད་ལས་ད་གྲུབ་འབྲས་མི་ཉུང་བ་ཟིག་ལོན་རྒྱུ་དེ་དག་དེ་ད་གི་ཡིད་ཆེས་ཆེན་པོ་བྱུང་སོང་། དེ་ལྟ་བུ་གི་ལ་ཁ་ནས་དེ་རིང་ཡིན་ན་ཡང་ཐོག་དང་པོ་བཤད་འདོད་རྒྱུ་ཆི་ཟིག་ཡིན་ཟེར་བཏང་ན། ད་སྙན་ངག་ཟིག་དེ་གི་ངེས་པར་དུ་དེ་གི་སློབ་པར་འདོད་པའི་གང་ཟག་ཟིག་ཡིན་ན། དེའི་ཐོག་མར་ཆི་ཟིག་རེད་ཟེར་བཏང་ན་དེ་གི། ད་ཅིག་རྩོམ་ལུས་གཞན་དང་གཞན་གྱི་རྣམ་པ་སྣ་ཚོགས་ཡིན་པ་དེ་འདྲ་གི་ཅིག་དཔེ་ཆ་མི་ཉུང་བ་ཟིག་ཀློག་རྒྱུ་དེ་གལ་ཆེན་པོ་རེད་བསམ་གི། ད་རྗེས་ནས་ཅིག་རིམ་གྱིས་ད་གི་དཔེ་ཁྲིད་ཀྱི་སྐལ་བ་ལ་སོགས་པ་ལྡན་ནས་སྐབས་སུ་ཡིན་ན་ཡང་། ད་རྒན་རྣམ་པ་གི་གསུང་རྒྱུན་ན་ཆི་ཟིག་ཡོད་གི་ཟེར་བཏང་ན་ད་གི། སྙན་ངག་ལེའུ་གསུམ་པོ་དེ་དག་དེ་དཔེར་བརྗོད་ཆ་ཚང་བ་ཟིག་གི་ད་གི། ཚར་གསུམ་དེ་མོ་ཟིག་འབྲི་ཐུབ་སོང་ན། ད་གཟོད་སྙན་ངག་ཡག་པོ་ཡོང་ང་ཟིག་དེ་དེ་མོ་གི་གསུང་རྒྱུན་ཡོད་གི། དེ་གསུང་རྒྱུན་དེ་དག་དེ་གཞིར་བཟུང་ངས་རང་ཉིད་ཀྱི་ཡིན་ན་ཡང་ཅིག་ད་དགེ་རྒན་རྣམ་པ་གི་ཁྲིད་གོ་ནས་སྐབས་ལ་སོགས་པ་གཙོ་བོ་ཡིན་ད་ལས། ད་ཅིག་ཉི་མ་རེ་རེ་གི་ལས་བྱ་ལ་སོགས་པ་ཡང་ཅིག་འགན་ཁུར་འདྲ་བོ་ཅིག་དང་ལེན་གི་སྒོ་ནས་ད་ཅིག་དཔེར་བརྗོད་འདྲ་བོ་ཡང་ཅིག་མི་ཉུང་བ་ཟིག་སྤེལ་ནི་ར། དེ་མོ་སྤེལ་ནི་གི་གོ་རིམ་གི་ཁྲོད་ནས། ད་རང་ཉིད་གི་ཅིག་ད་སྙན་ངག་གི་གཞུང་ལུགས་འདི་དག་འདི་དག་ཙི་གེ་ཟིག་ཅིག་སེམས་གཏིང་ཟིག་ནས་ཅིག་གོ་བ་ལེན་ཐུབ་པ་དང་། དེ་ནས་ཅིག་དེ་ཚོ་ཐམས་ཅད་ཀྱི་འབོ་ཡ་ཡང་ཅིག་དཔེར་བརྗོད་དེ་ལ་ཡིན་ན་ཡང་ཅིག་མཚན་ཉིད་ཀྱི་ཆ་འདྲ་བོ་ཚང་བ། མཚན་ཉིད་གཞན་དང་མ་འདྲེས་པ། དེ་ནས་ཅིག་ཚིག་གི་ཆ་དེ་ན་ཡང་ཅིག་སྒྱུ་རྩལ་གྱི་རྣམ་པ་འདྲ་བོ་ཡང་གང་ལ་གང་འཚམ་རེ་ཐོན་གྱི་ཡོད་པ། ད་དེ་མོ་གི་ཅིག་རྣམ་པ་འདྲ་བོ། ད་འདི་ལྟར་རིམ་གྱིས་དེ་གི་བྲིས་བཞིན་བྲིས་བཞིན་དུ། ད་ཅིག་ཇེ་དགའ་ནས་ཇེ་དགའ་ཡར་འགྲོ་གི་ནོ་དེ་དག་དེ་ད་རང་ཉིད་ཡིན་གྱི་ན་ཡང་ཅིག་མངོན་གསལ་གྱི་ཤེས་ཐུབ་ནས་དེ་མོ་ཟིག་རེད། དེ་མོ་གི་དེ་གི་སྣང་ཚུལ་དེ་ལ་བརྟེན་ནས་དེ་ལས་སྙན་ངག་གི་དེ་གི་དཔེར་བརྗོད་འབྲི་ཡ་ལ་སོགས་པ་འདི་མོ་ཡ་ཡིན་ན་ཡང་དགའ་སྤྲོ་ཡིན་ན་ཡང་དེ་གི་ཅིག་སྔར་ལས་ལྷག་པར་དེ་གི་ཇེ་ཆེ་འགྲོ་ནས། ད་གཟོད་དེ་ཡི་དེ་ལས་སོང་ན་ཅིག་དེའི་བྱ་བ་དེ་རིམ་གྱིས་སྐྱོང་ཐུབ་ན། ད་ཅིག་སྙན་ངག་གི་ཕྱོགས་ནས་ཅིག་གྲུབ་འབྲས་མི་དམན་པ་རེ་ལོན་ཐུབ་པ་དེ་དག་དེ་ངེས་ཅན་རེད་བསམ་གྱི། དེ་གི་ཅིག་དེ་ལྟ་བུ་གི་གདེང་ཚོད་ཟིག་བྱུང་སོང་། ད་ཡིན་ན་ཡང་ཅིག་དགེ་བ་རང་ཉིད་ལྟ་བུ་ཟིག་ཡིན་ན་དེ་ལྟ་བུའི་གྲུབ་འབྲས་ལོན་ཡོང་མཁན་ཟིག་མིན། རྒྱུ་མཚན་ག་རེ་ཡིན་ཟེར་ན་ཅིག་བྱ་བ་གཞན་དང་གཞན་ཟེར་དགོས་ན་ར། ད་ཅིག་སློབ་སྦྱོང་གཞན་དང་གཞན་མི་ཉུང་བ་ཟིག་ག་ཅིག་རིམ་དང་རིམ་གྱིས་ཞུགས་དགོས་འདྲ་བོ་བྱུང་སོང་། དེས་མ་ཚད་གི་ཅིག་དག་གི་ཆ་ནས་ཡིན། ཅིག་ལག་ལེན་འདྲ་བོ་ཡང་ཅིག་རབ་དང་རིམ་པ་ཟིག་སྤེལ་དགོས་བྱུང་སོང་། འོ་དེ་མོ་གི་ཁྲོད་ནས་ད་སྙན་ངག་འདི་ད་གི་ཆེད་ལས་པ་ཟིག་བྱ་མ་ཐུབ་ནོ་ར། སྙན་ངག་འདི་དག་འདི་ད་གི་མཐའ་གཅིག་ཏུ་ད་གི་འཆད་ཁྲིད་ཡིན་གྱི་ན་ར་ད་གི་ལོ་རེ་བཞིན་དུ་ད་གི་སྐྱོང་མ་ཐུབ་ནོ། འོ་དེ་མོ་གི་རྒྱུ་མཚན་ལ་སོགས་པ་གི་ལ་ཁ་ནས་རང་ཉིད་ཡིན་གྱི་ན་དེ་མོ་གི་ད་གི་གྲུབ་འབྲས་གཡུར་དུ་ཟ་བ་ཟིག་གཏན་ནས་མེད། ཡིན་ན་ཡང་འདི་དག་འདི་རང་གི་ད་གི་ད་མི་ལོ་20་ཙམ་ཟིག་གི་ཡར་སྔོན་ནས་བཟུང་སྟེ་ཅིག་སྙན་ངག་ལ་ཞུགས་ཤིང་། མི་ལོ་20་གི་ལོ་རྒྱུས་ཀྱི་ཁྲོད་ན་འོ་ད་ཅིག་སྙན་ངག་འདི་དག་འདི་དཔེ་ཁྲིད་བྱས་ནོ་ཡ་འདང་རྒྱབ་པའི་སང་ན། འོ་དེ་ནས་ཅིག་ད་གཟོད་ད་སྙན་ངག་པ་ཟིག་ཡིན་ཕྱིན་གི་ངེས་པར་དུ་ཅིག་ཐོག་མའི་རྒྱུ་ཆ་ལྟ་བུ་ཡ་དཔེ་ཀློག་མང་པོ་ཟིག་བྱེད་རྒྱུ་དེ་དག་དེ་ད་ཧ་ཅང་གི་དེ་གི་གལ་ཆེན་ནང་གི་དོན་ཆེན་རེད་བསམ་གྱི་ནི་འདྲ། འོ་དེ་མོ་བྱུང་སོང་། དེ་ཡིན་དང་ན་ད་ཅིག་ད་དཔེ་ཆ་ཀློག་རྒྱུ་འདི་ཡིན་ན་ཡང་སྤྱིར་བཏང་གི་དེ་གི་གཞུང་ལུགས་མཐའ་ཡས་པ་ཟིག་ཡོད་ནི་རེད། དེའི་ནང་ན་ད་གི་རྩོམ་རིག་འདི་དག་འདི་ཕན་ཐོགས་མེད་པ་གང་ཡང་ཡོད་ཀྱི་མ་རེད་དྲ། ཡིན་ན་ར་ད་མང་པོ་ཟིག་ཀློག་སོང་ན་ཡང་རྒྱ་ཆེ་ཞིང་གྲངས་མང་ལ་གཏིང་ཟབ་པའི་གཞུང་ལུགས་མང་པོ་ཟིག་དེ་ལ་ཡང་ཅིག་གཞུང་ལུགས་དེ་དང་དེའི་དགོངས་པ་དང་གཞུང་ལུགས་དེ་དང་དེའི་རྒྱུ་མཚན་མི་ཉུང་བ་ཟིག་གི་ཁྲོད་ལ་ཅིག་ཡང་འབད་པ་བྱེད་དགོས་པའི་རྒྱུ་མཚན་གི། དེ་ལྟ་བུའི་ཡང་སྙན་ངག་ཆ་བཞག་སོང་ན་ཕན་ཐོགས་ཆེན་པོ་འབྱུང་མི་ཐུབ་པ། འོ་དེ་མོ་ཡང་མང་བོ་ཟིག་ནི་རེད། དེ་ཡིན་ན་ཅིག་ཁ་གཏད་ཀྱི་སྙན་ངག་འདི་དག་འདི་ཕན་ཐོགས་ཡོད་པ་གི་རྩོམ་རིག་གི་སྐོར་དེ་མོ་མི་ཉུང་བ་ཟིག་གི་འདི་ཚོ་ད་དམིགས་བསལ་གི་ཡང་གལ་ཆེན་པོ་རེད་འདོད་གི་ཡོད། འོ་དེ་ནས་ད་ཅིག་ཐད་ཀར་གི་ད་སྙན་ངག་འདི་ཚོ་ཐད་ཀར་གི་ཅིག་འབྲེལ་བ་ཡོད་ནོ་ར་ཕན་ཐོགས་ཆེ་ནོ་གི། ད་དཔེ་ལྟོས་བྱེད་ས་གི་གཞུང་ལུགས་ཡིན་གྱི་ན་ད་རང་ཉིད་གི་བལྟས་ཚོད་གི་འདི། ང་ཚོ་བོད་ལ་ཆ་བཞག་སོང་ན་དམངས་ཁྲོད་ཀྱི་རྩོམ་རིག་དེ་ཡང་དེ་གི་འདྲ་མིན་སྣ་ཚོགས་ཧ་ཅང་གི་མང་པོ་ཟིག་ཡོད་པ་དེ་ཚོ་ཡང་གལ་ཆེན་གི་རང་བཞིན་རེད་བསམ་གི་ཡོད། དེ་ནས་ཅིག་ད་གཏམ་རྒྱུད་ཀྱི་རྩོམ་རིག་ལ་སོགས་པ་དེ་མོ་ཡང་མང་ང་ཟིག་ག། འདི་ཚོ་ཡིན་གྱི་ན་ཡང་མེད་དུ་མི་རུང་བ་གི་འདི་མོ་གི་ཧ་ཅང་གི་གལ་ཆེན་རེད་བསམ་གི། དེའི་འཕྲོ་ནས་ཅིག་མགུར་གླུ་གི་རྩོམ་རིག་འདི་ཡིན་གྱི་ན་ཡང་ཕུན་སུམ་ཚོགས་པ་ཅན་མང་པ། འོ་དེ་འདྲ་མང་པོ་ཟིག་ཡོད་གི། དེ་བཞིན་དུ་ཅིག་གནའ་བོ་གི་རྩོམ་རིག་ད་གནའ་སྔ་མོ་ནས་བཟུང་སྟེ་ཡོད། དེ་གི་བོད་ལ་བྱུང་ཡོད་པ། ལོ་ངོ་སྟོང་ཕྲག་གཉིས་གསུམ་གི་ལོ་རྒྱུས་ཡོད་པ། ད་དེ་འདྲ་གི་ཡང་ཅིག་རྩོམ་ལུས་གི་རང་བཞིན་ཕུན་སུམ་ཚོགས་པ། དེ་མོ་ཡང་ང་ཚོ་གི་ད་ཅིག་རྒྱུ་རྐྱེན་དེ་འདྲ་གི་དབང་གིས་ཅིག་ཉམས་ཆག་མ་བྱུང་བ་ད་ལྟ་ང་ཚོའི་མིག་གི་སྤྱོད་ཡུལ་དུ་གྱུར་པ། འོ་དེ་མོ་ཡིན་ན་ཡང་ཅིག་ད་མི་ཉུང་བ་རེད། ལོ་རྒྱུས་དེབ་ཐེར་གྱི་ཁག་དེ་མོ་གི་ནང་དང་། ཡང་ན་ཅིག་བློ་རང་གི་ཡི་གེ་ངོ་བཤུས་བྱས་པ་ལ་སོགས་པ་དང་། ལྷག་པར་དུ་ཅིག་དེ་ནས་ཅིག་ཏུན་ཧོང་ནས་བྱུང་ནོ་གི་ཡིག་རྙིང་ལ་སོགས་པ་ད་ད་ལྟ་དེ་ཚོ་གི་སྐོར་ཡིན་གྱི་ན། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ཅིག་དེ་ནས་ཅིག་ཐམས་ཅད་ཚིག་སྒྲིག་གནང་སྟེ་དེ་ལ་ད་གི་འགྲེལ་བ་བརྒྱབ་ཡོད་པ་ལ་སོགས་པ། འོ་དེ་མོ་གི་དཔེ་རྒྱུན་ཡིན་ན་ཡང་ད་ད་ལྟ་ང་ཚོའི་དེ་གི་བགོ་སྐལ་དུ་གྱུར་ཡོད་གི། དེ་ཡིན་དང་ན་འདི་མོ་གི་དེ་གི་ཅིག་གནའ་རྩོམ་གི་ནང་གི་ཡང་གནའ་རྩོམ་རྩ་ཆེན་གི་རིགས་གི་ནང་གི་ཡང་ཅིག་རྩོམ་རིག་གི་རང་བཞིན་ཅན་དེ་ཚོའི་སྐོར་ཐམས་ཅད་དང་། དེ་བཞིན་དུ་ཅིག་ད་ང་ཚོའི་བོད་ཡུལ་གི་སྐྱེས་བུ་དམ་པ་ཐམས་ཅད་ཀྱི་འབོ་ལ་ཅིག་རྟོགས་བརྗོད་ཀྱི་སྙན་ངག་ཡང་མཐའ་ཡས་པ་ཟིག་བྱུང་ཡོད་པ། དེ་དག་ཐམས་ཅད་ཀྱི་འབོ་ནང་ན་ཡང་སྙན་ངག་གི་སྒྱུ་རྩལ་དེ་ཕུན་སུམ་ཚོགས་པ་ཡིན་པ། ཨོ་ད་དེ་ལྟ་བུ་ཡིན་ན་ང་ཚོ་བོད་ཀྱི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ད་གྲུབ་མཐའ་སོ་སོ་གི་དེ་ནས་སྐྱེས་བུ་དམ་པ་མཁས་གྲུབ་གསེར་རིའི་ཕྲེང་བ་ལྟ་བུ་གི་དེ་ནས་གསུང་འབུམ་དང་། ཨོ་ད་དེ་དག་གི་བརྩམས་ཆོས་སོ་སོ་གི་ཁྲོད་ན་གང་མང་མང་ཟིག་ཡང་ཡོད་ནི་རེད། དེ་ཚོ་ཐམས་ཅད་ཀྱི་འབོ་ཡང་གང་ལ་གང་འཚམ་གི་སྒོ་ནས་དཔེ་ལྟོས་བྱེད་རྒྱུ་དང་། དཔེ་ལྟོས་ཀྱི་སྒོ་ནས་ཡང་ཅིག་རང་ཉིད་ཀྱི་དེ་ལྟ་བུའི་ངོ་མི་ཐོགས་པ་ཟིག་གོ་ནི་ར། གོ་བ་མི་ལོན་པའི་ཆ་ལ་སོགས་པ་དེ་མོ་ཡོད་པའི་རིགས་ཡིན་གྱི་ན་ཡང་། འཆད་ཁྲིད་ཀྱི་ལས་ཡ་ཞུགས་རྒྱུ། འོ་དེ་མོ་གི་ལམ་ནས་ད་ཡང་དེ་ལྟ་བུའི་དེ་གི་ཅིག་གཞུང་གཞན་དང་གཞན་མི་ཉུང་བ་ཟིག་ག་འབད་པ་ཡེད་རྒྱུ་དེ་དག་དེ་ཡང་ད་སྙན་ངག་སྦྱོང་ཚུལ་གྱི་གོ་རིམ་གྱི་ཁྲོད་ན་ངེས་པར་དུ་དེ་གི་མེད་དུ་མི་རུང་བ་གི་ཡང་ཆ་ཤས་གལ་ཆེན་ཟིག་རེད་བསམ་གི་ཡོད། དེ་བཞིན་དུ་ད་ཅིག་ད་ཆི་ཟིག་ཡིན་ཟེར་བཏང་ན་འདི། ཨོ་ད་དེ་ལྟ་བུའི་སྒོ་ནས་བྲིས་ན་ད་གཟོད་ཅིག་རང་ཉིད་ཀྱི་ཁྱད་ཆོས་ཡོད་པ་དེ། ད་གང་ཟག་རང་ཉིད་ཀྱི་ཁྱད་ཆོས་ཡོད་པ་དང་། ཡང་ན་ཅིག་མི་རིགས་རང་གི་ཁྱད་ཆོས་ཡོད་པ། ཨོ་ད་འདི་མོ་གི་དེ་གི་རྩོམ་ཡིག་ཡག་པོ། རྩོམ་ཡིག་ཁྱད་ཆོས་ཅན་ཟེར་གོ་ནི་ར། ད་འདི་མོ་གི་ཅིག་རྩོམ་རིག་ཡོང་བ་ལ་ད་ཅིག་ངེས་པར་དུ་དེ་གི་རྒྱུ་འདི་ལྟ་བུ་ཚང་དགོས་བསམ་གི། རྒྱུ་འདི་ལྟ་བུ་ཡོད་ན་དེ་ལ་བརྟེན་ནས་དེ་ལྟ་བུ་གི་ཡང་འབྲས་བུ་ སྙན་ངག་ཕུན་སུམ་ཚོགས་པ་འབྱུང་ཐུབ་པ་ལ་ཡང་ང་ཚོ་ཅིག་རྟེན་ཅིང་འབྲེལ་འབྱུང་གི་ཆ་ནས་བསམ་བློ་བཏང་ནས་སོང་ན་ཡང་དེ་ལྟ་བུ་ཟིག་རེད་བསམ་གི་ཡོད། དེ་བཞིན་དུ་ཅིག་གང་ཟག་རང་རང་གི་ཅིག་ཉམས་མྱོང་ཕྲན་བུ་རེ་གི་སྟེང་ལ་བསམ་བློ་བཏང་ནས་སོང་ན་ཡང་འོ་དེ་ལྟ་བུ་ཟིག་རེད་བསམ་གི་ཡོད། དེའི་རྒྱུ་མཚན་གི་ད་སྙན་ངག་སྦྱོང་ཚུལ་གི་གོ་རིམ་ཟེར་གོ་ནོ་གི་ཁ་བྱང་འདིའི་སྟེང་ནས་ད་རང་ཉིད་ཀྱི་ཡིན་གྱི་ན་ཅིག་གལ་ཆེ་ཤོས་སུ་ཆི་ཟིག་རེད་ཟེར་བཏང་ན་གཙོ་བོ་གི་ཆ་ནས། སྙན་ངག་ཟེར་གོ་ནོ་གི་དེ་གི་གལ་ཆེན་རང་བཞིན་གི་དེ་གི་ཤེས་བྱ། གལ་ཆེན་རང་བཞིན་གི་དེ་གི་རིག་པའི་གཞུང་ལུགས། འདི་ལྟ་བུ། གལ་ཆེན་རང་བཞིན་གི་དེ་གི་ངག་རིག་གི་སྒྱུ་རྩལ་འདི་ལྟ་བུ་ཟིག་ག་དེ་གི་རྩ་བའི་ཆ་ནས་དགའ་སྤྲོ་ཆེན་པོ་ཟིག་ཡོད་རྒྱུ། ད་འདི་ལྟ་བུ་ལ་དེ་གི་དགའ་སྤྲོ་ཡོད་ན་དེ་ཡོད་འོས་པ་ཞིག་ཀྱང་རེད། ད་སྔོན་གྱི་སྐྱེས་བུ་དམ་པ་མང་བོ་ཟིག་གི་དེ་གི་ད་སྙན་ངག་གི་དེ་གི་རྒྱུ་མཚན་ལ་སོགས་པ་བཀོད་གོ་ནི་སྐབས་སུ་ད་སྙན་ངག་གི་དགེ་མཚན་དེ་མཐའ་ཡས་པ་ཟིག་བརྗོད་ཡོད་ན་ར། དེ་ཚོ་ཐམས་ཅད་ཀུན་པོ་དེ་རིང་གླེང་ན་ཧ་ཅང་མང་བར་འགྱུར་བའི་སྐྱོན་ཡོད་རྒྱུ་རེད། དེ་གི་རང་ཉིད་ལྟ་བུ་ཟིག་ཡིན་ན་ཅིག་རང་ཉིད་ཀྱི་དུས་ཚོད་ཐུང་ཐུང་ཟིག་གི་ནང་འོ་ད་སྐད་ཆ་ཉུང་ཉུང་ཟིག་བཤད་རྒྱུ་གི་དམིགས་ཡུལ་དེ་ཡིན། དེ་བཞིན་དུ་ཅིག་འཛམ་གླིང་གི་མཁས་པ་མི་ཉུང་བ་ཟིག་གི་ཡིན་ན་ཡང་ད་སྙན་ངག་གི་སྐོར་འདི་དག་འདི་དགེ་མཚན་རྒྱ་ཆེན་པོ་གྲངས་ལས་འདས་པ་དེ་མོ་བརྗོད་ཡོད་ན་ར། དེ་ཐམས་ཅད་ཡིན་གྱི་ན་ཡང་འདི་ནས་གླེང་རྒྱུ་མིན། དེ་ཡིན་ན་གང་ལྟར་ཀྱང་དེ་ལྟ་བུའི་དེ་གི་གཞུང་ལུགས་གལ་ཆེན་འདི་དག་འདི་དགའ་སྤྲོ་ཡོད་རྒྱུ་དེ་དག་དེ་རྩ་བའི་ཆ་རྐྱེན་དང་པོ་ལྟ་བུ་ཟིག་ངོས་བཟུང་ན་འགྲིག་གི། ཨོ་དེ་ལྟ་བུའི་དེ་གི་དགའ་སྤྲོ་དེ་ཀུན་ནས་བསླངས་ཏེ། དེ་ནས་ད་སྙན་ངག་དང་འབྲེལ་ཡོད་ཀྱི། དེ་ནས་བརྩམས་ཆོས་མི་ཉུང་བ་ཟིག་ཀློག་རྒྱུ་དང་། ལྷག་པར་དུ་ཅིག་སྙན་ངག་གི་གཞུང་ལུགས་དངོས་ལ་ཡིན་ན་ཡང་། སྙན་ངག་གི་དེ་གི་འཆད་ཁྲིད་གནང་མཁན་གྱི་སློབ་དཔོན་དངོས་སུ་བསྟེན་ནས་བསྡད་ལས་ད། འཆད་ཁྲིད་ཀྱི་ལས་ཡ་ཞུགས་རྒྱུ། ཞུགས་པ་ཙམ་དུ་མ་ཟད་ཀྱི་དེའི་སྐབས་སུ་ཡིན་ན་ཡང་དེ་གི་ཅིག་རྒྱན་སོ་སོ་ལ་ཡང་རང་ཉིད་ཀྱི་ཅིག་འཐུས་ཤོར་མ་ཡིན་པ་གི་སྒོ་ནས་ད་དཔེར་བརྗོད་ལ་སོགས་པ་སྤེལ་རྒྱུ། མཚན་ཉིད་ལ་རེ་རེ་བཞིན་དུ་བསམ་བློ་བཏང་སྟེ་དེ་གི་དབྱེ་བ་འབྱེད་ཐུབ་པ་དེ་ལ་གི་ཡང་ཧ་ཅང་གི་དེ་གི་གལ་ཆེན་ལ་འཛིན་རྒྱུ། དེ་ལྟ་བུ་གི་ལ་ཁ་ནས་དཔེར་བརྗོད་ལ་ཡིན་གྱི་ན་ཡང་སྐབས་ཚེགས་ལ་སོགས་པ་མ་འཛེམ་པ་དེ་ལས་རབ་དང་རིམ་པ་ཧ་ཅང་གི་མི་ཉུང་བ་ཟིག་སྤེལ་ཐུབ་ན་དེ་དང་དེ་མཐུན་པའི་དེ་གི་ཅིག་ཡང་ཡར་རྒྱས་གོང་འཕེལ་ཡང་མི་ཉུང་བ་ཟིག་འབྱུང་རྒྱུ་ཡོད་པ་ལ་སོགས་པ་གི་སྟེང་ནས་དེ་ལྟ་བུ་གི་དེ་གི་དཔེར་བརྗོད་འབྲི་ཡ་དེ་ཡིན་ན་ཡང་ཧ་ཅང་གི་གལ་ཆེན་ལ་འཛིན་རྒྱུ་དེ་ལྟ་བུ་ཡང་གལ་ཆེན་རེད་བསམ་གི་ཡོད། ད་འདི་ལྟ་བུ་གི་སྒོ་ནས་ཅིག་གཞུང་ལུགས་ལ་སོགས་པ་མ་སློབ་པ། དེ་ནས་དཔེར་བརྗོད་ལ་སོགས་པ་ཡང་མ་འབད་ལ། ཐད་ཀར་གི་ཅིག་ད་དེང་སང་། དེ་ནས་སྙན་རྩོམ་ཕྲན་བུ་རེ་ཡ་ད་བལྟས་ཏེ་སྙན་རྩོམ་ཅིག་ཁ་ཁེར་ཙམ་རེ་བསླབས་ཏེ་དེ་ལྟ་བུ་ཟིག་ག་བརྟེན་ནས་དེ་ལས་དེ་དང་ཆ་འདྲ་བ་ཙམ་ཟིག་གི་སྒོ་ནས་ད་སྙན་ངག་འབྲི་བའི་ལམ་ལ་ཞུགས་མཁན་དེ་མོ་གི་དེ་གི་གཞོན་སྐྱེས་ཧ་ཅང་གི་མང་བོ་ཟིག་ཡོད་གི། ད་ལྟ་དེ་མོ་མང་ནས་མི་ཚད་གི་ཅིག་མང་ནས་མང་རུ་འགྲོ་བཞིན་པ་གི་སྣང་ཚུལ་དེ་འདྲ་ཡང་འབྱུང་གི་ཡོད་གི། དེ་ཡིན་དང་ན་དེ་ལྟ་བུ་ཡིན་གྱི་ན་ད་རང་ཉིད་ཀྱིས་བལྟས་ན་ཧ་ཅང་གི་ནོར་འཁྲུལ་ཆེན་པོ་གི་ལམ་ཁ་ཟིག་རེད་བསམ་གི། རྒྱུ་མཚན་ཆི་ཟིག་རེད་ཟེར་དང་ན་དེ་ལྟ་བུ་གི་ལམ་ནས་བྲིས་ནི་ཅན་པོ་འདི། ད་སྙན་ངག་དེ་དག་གོ་དེ་ད་གི་ཅིག་མཐའ་ཆོད་པ་ཟིག་དང་མཐར་ཕྱིན་པ་ཟིག་མི་ཤེས་ནས། རང་ཉིད་ཀྱི་འབྲི་དགོས་ནི་སྐབས་སུ་ཡིན་ན་ཡང་རྩོམ་ལུས་དང་། དེ་ནས་ཅིག་རྩོམ་གི་དེ་གི་བརྗོད་བྱ་ལ་སོགས་པ་དང་བརྗོད་ཚུལ་ལ་སོགས་པ་རྣམ་པ་འདྲ་མིན་གྱི་སྒོ་ནས་འབྲི་དགོས་པ་བྱུང་ན་ད་ངེས་པར་དུ་འབྲི་མི་ཐུབ་ནས། ཨོ་ད་ཁོ་རང་གི་ཅིག་བལྟས་ཡོད་ནོ་གི། ད་ཅིག་རྩོམ་རིག་ཕྲན་བུ་ཙམ་རེ་བོ་དང་ཅིག་ཆ་འདྲ་བ་ཟིག་དང་དེ་དང་ད་གི་རིགས་མཐུན་པ་ཙམ་རེ་གི་སྒོ་ནས་ཅིག་འབྲི་རྒྱུ་བྱུང་ན་དེའི་སྐབས་སུ་ཅིག་འབྲི་རྒྱུ་རྙེད་པ་མ་གཏོགས། རྣམ་པ་གཞན་དང་གཞན་གི་སྒོ་ནས་འབྲི་དགོས་ནི་སྐབས་སུ་ད། ད་ཅིག་ཚིག་གི་ཆ་དང་དོན་གི་ཆ་གང་ནས་ཡང་ད་དབུལ་བོ་ཆགས་དོན་ནི་ད་འབྲི་རྒྱུ་མེད་ནས། ཨོ་འདི་མོ་གི་ད་གི་དཀའ་ཁག་འབྱུང་གི་ཡོད་ནི་རེད། དེའི་རྒྱུ་མཚན་དེའི་ཁྲོད་ནས། ད་རྩོམ་པ་པོ་རབ་ཟིག་ཡིན་ན་ངེས་པར་དུ་ཅིག་ངག་གི་དབང་ཕྱུག་ལྟ་བུ་ཟིག་ཆགས་རྒྱུ་གི་ཆེད་དུ། ད་འབྲེལ་ཡོད་ཀྱི་ཤེས་བྱ་མི་ཉུང་བ་ཟིག་བཀླག་རྒྱུ་དང་། དེ་ནས་རང་ཉིད་ཀྱི་དེ་གི་དཔེར་བརྗོད་ཀྱི་སྦྱོར་བ་མི་ཉུང་བ་ཟིག་སྤེལ་རྒྱུ་དེ་དག་གོ་དེ་ལ་ཀ་ད་ཤུགས་ཆེན་པོ་ཟིག་རྒྱག་རྒྱུ་དེ་ཧ་ཅང་གི་དེ་གི་གལ་ཆེན་རེད། དེ་ལྟ་བུ་གི་སྒོ་ནས་རྒྱབ་བས་སོང་ན་ད་གཟོད་གཅིག་རྩོམ་གྱི་ལུས་དེ་ཡང་སྣ་ཚོགས་ཀྱི་སྒོ་ནས་འབྲི་ཐུབ་པ། དེ་ནས་ཐ་སྙད་ཡིན་ན་ཡང་གང་མང་ཟིག་བེད་སྤྱོད་བྱེད་ཐུབ་པ། ཁྱད་པར་ཅན་དུ་ཅིག་སྒྱུ་རྩལ་གྱི་ཉམས་དེ་ཡང་རྣམ་པ་སྣ་ཚོགས་ཟིག་གི་སྒོ་ནས་སྟོན་ཐུབ་པ། དེ་ནས་ད་ཅིག་གོ་སླ་བའི། ཡང་ན་ཅིག་གནའ་རབས་ཀྱི་འབྲི་སྟངས་དང་དེང་རབས་ཀྱི་འབྲི་སྟངས་དང་ཡང་ན་ཅིག་གསུང་རབ་ཀྱི་གཞུང་ལུགས་ནང་དང་ད་གི་ཆ་འདྲ་བའི་འབྲི་སྟངས་དང་སྤྱི་ཚོགས་ཀྱི་འབྲི་སྟངས་ལ་སོགས་པ་ད་རྣམ་པ་ཇི་ལྟ་བུ་ཟིག་གི་སྒོ་ནས་འབྲི་དགོས་ན་ཡང་ཅིག་ཐག་ཐོགས་མེད་པ་གི་སྒོ་ནས་འབྲི་ཐུབ་པ། དེ་ཡིན་ན་ཡང་ཅིག་ཧ་ཅང་གི་གལ་ཆེན་ཟིག་རེད་བསམ་གི་ཡོད། དེ་ལྟ་བུ་གི་དེ་གི་ཆ་རྐྱེན་ཟིག་མེད་ན་ད་གཟོད་དེ་ལ་ཅིག་སྙན་ངག་པ་ཟེར་གོ་ནོ་གི་མིང་འདི་ཡིན་ན་ཡང་དེ་ལྟ་བུའི་དེ་གི་ཚང་ཨེ་ཡོད་ན་བསམ་གྱི་ནི་འདྲ། རང་ཉིད་ཀྱི་དེ་མོ་གི་དེ་གི་བསམ་ཚུལ་བྱུང་སོང་། རྒྱུ་མཚན་དེའི་དབང་གིས་ད་སྙན་ངག་པ་ཟིག་ཡིན་ཕྱིན་སྙན་ངག་གི་གཞུང་ལུགས་མཐའ་ཡས་པ་ཟིག་ལ་སྦྱོང་སྟེ། སྙན་ངག་གི་གཞུང་ལུགས་དང་ཡང་ན་དེ་གི་སྙན་ངག་གི་བརྩམས་ཆོས་མཐའ་ཡས་པ་ཟིག་འདོད་དགུར་སྤེལ་ཐུབ་པ་དེ་ལྟ་བུ་ཟིག་གལ་ཆེན་པོ་རེད་བསམ་གི་ཡོད། ཆི་བཞག་ན་དེང་སང་ནང་སྐབས་གི་ད་གཞོན་སྐྱེས་མང་བོ་ཟིག་གི་སྔོན་གྱི་དེ་གི་ཅིག་གཞུང་ལུགས་ལ་སོགས་པ་དེ་ཚོ་ཡ་ད་འབྲེལ་འདྲིས་མ་བྱས་པའི་རྒྱུ་མཚན་གི་རྩོམ་ལུས་ཅུང་དཀའ་བའི་རིགས་དེ་ཚོ་ད་ཅིག་འབྲི་ཡང་མི་ཤེས་ནས། དེར་མ་ཟད་གཞན་གྱིས་བྲིས་ཡོད་པ་དག་གི་ཧ་ཡང་མི་གོ་ནས། དེ་མོ་གི་དེ་གི་གནས་ཚུལ་ཡོད་གི་མོ། འདི་ཡིན་ན་ཡང་ཧ་ཅང་གི་དེ་གི་སྐྱོ་བ་གི་དེ་གི་གནས་ཚུལ་ཟིག་རེད་བསམ་གི་ཡོད། ང་ཚོས་འདི་ལྟ་བུ་གི་སྒོ་ནས་སྔོན་རབས་ཀྱི་དེ་གི་བརྩམས་ཆོས་ཡག་པ་འདི་ཚོ་ཐམས་ཅད་ཀུན་པོ་དེ་གི་དོན་ཙམ་ཡང་མ་གོ། ང་ཚོས་ཡང་དེ་དང་དེ་གི་ཅིག་རྣམ་པ་འདྲ་བ་གི་རྩོམ་ཙམ་ཡང་དེ་གི་འབྲི་ཡང་མ་ཐུབ་ན་ཅི་ཟིག་རེད་ཟེར་བཏང་ན། ཡང་རྩོམ་རིག་གི་ཆ་ནས་ཕྱོགས་གཅིག་ཏུ་འདུག་གོ་དེ་ན་དེ་གི་ཉམས་རྒུད་ལ་འགྲོ་གི་ཡོད་པ་གི་རྒྱུ་མཚན་རེད། དེ་ཡིན་བཏང་ན་དེ་གི་གནའ་དེང་གི་ཤེས་བྱ་མི་ཉུང་བ་ཟིག་འོ་ད་དེ་གི་ཅིག་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་སྒོ་ནས་རྒྱུན་འཛིན་བྱེད་རྒྱུ་འདི་དག་འདི་ད་ཧ་ཅང་གི་གལ་ཆེན་རེད་འདོད་གི་ཡོད། འོ་དེ་གི་ད་དེ་རིང་ཡིན་ན་རང་གི་དུས་ཚོད་འདི་ལོག་འདི་གཏན་འཁེལ་བྱས་པའི་དུས་ཚོད་གི་ཙི་གེ་ཟིག་སྔུན་ནས་བཟུང་སྟེ་འགོ་འཛིན་པ་གི་འོ་དེ་ནས་ཅིག་མཚམས་སྦྱོར་བྱས་སོང་། རྒྱུ་མཚན་དེའི་དབང་གི་ད་ད་ལྟ་ཡིན་ན་ཡང་ཅིག་དུས་ཚོད་གི་ཚད་གཞི་འདྲ་འདྲ་བོ་རང་ཉིད་ཀྱི་ཇི་ལྟ་བུ་ཟིག་ག་སླེབས་ཀྱི་ཡོད་མིན་མ་ཤེས་ད་ར། གང་ལྟར་ཀྱང་ད་ཧ་ཅང་གི་མང་པོ་ཟིག་བཤད་ན་འདིའི་ནང་ན་བཞུགས་ནོ་གི་དེ་གི་མཁས་དབང་མང་ང་ཟིག་དང་དགེ་བའི་བཤེས་གཉེན་སློབ་དཔོན་ཆེན་མོ་དེ་མོ་བསམ་གྱིས་མི་ཁྱབ་པ་དང་། ཡང་ན་ཅིག་སྒྱུ་རྩལ་ལས་རིགས་ཀྱི་ཐད་ཀྱི་དེ་གི་གྲུབ་འབྲས་གཡུར་དུ་ཟ་བ་ལོན་མཁན་གྱི་དེ་ནས་ཅིག་ཤེས་ལྡན་མི་སྣ་འདི་ལྟ་བུ་གི་ཧ་ཅང་གི་མང་པོ་ཟིག་ཡོད་པའི་ཁྲོད་ནས། རང་ཉིད་ལྟ་བུ་ཡིན་གྱི་ན་ད་མང་པོ་ཟིག་བཤད་ན་དེ་འདྲའི་འོས་འཚམ་ཟིག་མ་རེད་བསམ་གི་ཡོད། དེ་ཡིན་དང་ན་ད་འདི་ནས་ཅིག་མདོར་བསྡུ་གི་ཡིན། དེ་ཡིན་ན་ཅིག་ད་རྩ་བའི་ཆ་ནས་ཟེར་དགོས་ན་ར། ད་རང་ཉིད་ཀྱི་བཤད་ནོ་དེ་དག་དེ་བརྗོད་བྱ་འདྲ་བོ་ཧྲིལ་གྱིས་དྲིལ་ན། འོ་ད་ཅིག་སྙན་ངག་གི་གཞུང་ལས། རང་བཞིན་གྱིས་གྲུབ་སྤོབས་པ་དང་། མང་དུ་ཐོས་པ་དྲི་མེད་དང་། མངོན་པར་སྦྱོར་བ་མི་དམན་པ། སྙན་ངག་ཕུན་སུམ་ཚོགས་པའི་རྒྱུ་ཟེར་ད་ལས་བསྟན་ཡོད་ནོ། ད་དེ་ལས་ལྷག་པ་ཟིག་རང་ཉིད་ལ་ཡང་དམིགས་བསལ་གྱི་བཤད་སྟངས་ཀྱི་ཅང་མེད་ད། དེ་ཡིན་དང་ན་དེ་ལྟ་བུའི་ཅིག་ལེགས་བཤད་རྨད་དུ་བྱུང་བ་བོ་གི་དགོངས་པ་དེ་དག་དེ་གཞིར་བཟུང་ངེ་ད་ལས། འོ་དེ་ནས་སྙན་ངག་གི་ལམ་ལ་ཞུགས་པ་ཡིན་ན་ད་གཟོད་སྙན་ངག་གི་ཆ་ནས་གྲུབ་འབྲས་གཡུར་དུ་ཟ་བ་ཟིག་ལོན་པ་དེ་ནི་སྨོས་མ་དགོས་པ་ཟིག་ཡིན་རྒྱུ་རེད་བསམ་གི་ཡོད། འོ་དེ་ནས་ད་མཇུག་མཐར་ཡིན་ན་རྣམ་པ་ལྷན་རྒྱས་ཡོངས་ལ། ཐུགས་བཞེད་ཐམས་ཅད་ཡིད་བཞིན་དུ་འགྲུབ་པ་དང་སྐུ་ཁམས་བདེ་ཞིང་སྐྱིད་པའི་སྨོན་འདུན་ཞུ། རེད། གསན་མཁན་ལྷན་རྒྱས། མགོ་ལོག་ཟླ་བྷེ་ལགས་ཡིན་གྱི་ན་དུས་ཚོད་ལྟར་དུ་ཅིག་མི་ཐོན་གི། དེ་ཡིན་ན་མཚམས་འདི་ནས་པེན་འཛིན་གྲྭ་སྙན་ངག་གི་ཕ་ཁྱིམ་མི་ཡུལ་དུ་བལྟམས་ནས་བགྲང་བྱ་6་འཁོར་བའི་དུས་སྟོན་ལ་ཆེད་དུ་ཕུལ་བའི་ཤིས་ཚིག་འགའ་མར་ར་འདོན་རྒྱུ་བྱེད། མངར་སྐྱུར་འཚོ་བའི་རོ་བརྒྱ་རྫོགས་པའི་སྐྱེམས། སྙན་ངག་ནས་འབྲུ་སྔོན་མོ་བཙགས་པའི་ཆང་། ངག་གི་ཕ་ཁྱིམ་ཡངས་མོའི་བྲག་ཅིག་ན། སྐྱོ་བའི་གདུང་སེལ་སྨན་གྱི་བཅུད་དུ་འཁྱིལ། པེན་འཛིན་གྲྭ་སྙན་ངག་གི་ཕ་ཁྱིམ་མི་ཡུལ་དུ་བལྟམས་ནས་བགྲང་བྱ་6་འཁོར་བར་སྤྱན་རིང་སེལ་གྱིས། ཕ་བཟང་བུ་རྒོད་འབའ་སྲས་དཔའ་བོ་ཡིས། ཕ་ཡུལ་ངག་རིག་སྐྱོང་བའི་ཉེར་ལེན་དུ། ཕ་ཁྱིམ་སྦྲ་ནག་ཕུབ་ནས་མི་ལོ་6། ཕ་སྐད་མ་ཡིག་དཔལ་དུ་ཤར་བར་བསུ། རྒན་དྲང་སྲོང་ལགས་ཀྱིས། རེད། གསན་མཁན་ལྷན་རྒྱས། མཚམས་འདི་ནས་བོད་ཁམས་ན་མང་དུ་གྲགས་པའི་གླུ་བ་མཐར་ཕྱིན་དང་ཨ་མཆོག་མགོན་པོ་དོན་གྲུབ་གཉིས་ཀྱིས་ང་ཡི་ཕ་ཡུལ་ཡིན་སོང་ཞེས་པའི་རྡུང་ལེན་ཞིག་ཉམས་ལེན་གནང་རྒྱུ་རེད། པེན་འཛིན་གྲྭ་སྙན་ངག་གི་ཕ་ཁྱིམ་མི་ཡུལ་དུ་བལྟམས་ནས་བགྲང་བྱ་6་འཁོར་བར་རྟེན་འབྲེལ་ཞུ་བའི་ཆེད་དུ། བདག་དང་ཨ་མཆོག་མགོན་པོ་དོན་གྲུབ་གཉིས་ཀས་ད་ལྟ་རྨ་ལྷོ་སོག་རྫོང་ནས་དྲི་མེད་ཁ་བཏགས་ཡིག་གཅིག་རེའི་ཚབ་ཏུ། གངས་དཀར་རི་བོའི་འདབས་ནས་བཞད་པའི་རྡུང་ལེན་ཉམས་ལེན་ཟིག་ཁྱེད་རྣམས་ལ་ལེགས་སྐྱེས་སུ་འབུལ་རྒྱུ་ཡིན་པས་རྣམ་པ་ཚོའི་ཐུགས་སུ་རན་པར་སྨོན། གཅིག་གཉིས་གསུམ། མི་རིགས།